Good morning. ཨོ་གྲོགས་པོ་ཚང་མ་ལ། ངས་དེ་རིང་ཁ་སང་བླ་མ་ཡིན་ན་ཐམས་ཅད་མཁྱེན་པ་འཁྲབ་སྟོན་མཁན་གྱི་བླ་ལོག་ཡིན་ན་དེ་འདྲ་ཅིག་གི་སྐད་ཆ་ཞིག་བཤད་བསྡད་ཀྱི་འདུག་ཁོས་སྐད་ཆ་བཤད་སྟངས་དེ་ལ་ཞན་ཆ་ཅིག་འདུག་ངས་དེའི་ཞན་ཆ་དེ་མདོར་བསྡུས་ཀྱིས་ལབ་འོང་གི་ཡོད་མ་གཏོགས་ནང་དོན་དུ་བཤད་གི་མེད། མ་ཁོ་རང་གི་མང་པོ་ཅིག་ལབ་ག་འདུག་དེ་སྐད་དེ་ངས་ཡག་པོ་ཅིག་གོ་གི་མི་འདུག་དེ་གི་དེ་གི་ད་གི་དེ་གི་འདྲ་ཅིག་ཟེར་འདུག་ཚིག་ལྷག་དུ་མོ་ལ་ཡག་པོ་ཅིག་གོ་གི་མི་འདུག་དེ་ད་ནང་དོན་ཧ་ལམ་ཅིག་གོ་གི་འདུག་ཁོས་སྐད་ཆ་བཤད་སྟངས་ལ་སྐད་བཤད་ན། སློབ་གྲྭ་ཆེན་པོའི་དགེ་རྒན་དང་རབ་འབྱམས་པ་གཉིས་ལ་ཤན་འབྱེད་བྱེད་བསྡད་ཀྱི་འདུག་བ། ཁོ་ཚོ་ཚིག་པ་ཟ་ཆེ་ཤོས་དེ་དེང་སང་སློབ་གྲྭ་ཆེན་པོའི་གི་སློབ་མ་དེ་ཚོ་རེད། ག་རེ་ཟེར་ན་སློབ་གྲྭ་ཆེན་པོའི་སློབ་མ་དེ་ཚོ་མཁས་པ་མང་པོ་ཅིག་སྐྱེས་ཡོང་དུས། ཨ་ནི་ཁོ་རང་ཚོ་བླ་ལོག་གྲྭ་ལོག་དེ་ཚོ་ལ་གུས་ཞབས་ཞེ་དྲག་བྱེད་ཀྱི་ཡོད་མ་རེད། མགོ་སྐོར་གཏོང་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་ལ་སློབ་གྲྭ་ཆེན་པོ་དེ་ཚོ་མེད་ན་སྤྱི་ཚོགས་དེ་ཁོ་རང་ཚོ་གི་ལག་པ་ནང་འཇུ་མགོ་སྐོར་ཡག་པོ་ཅིག་གཏོང་ཐུབ་ཀྱི་རེད་པ། འོ་བཤད་དེ་གི་རྒྱུ་མཚན་དེ་ཡིན་ས་རེད། ཡིན་ན་ཡང་རབ་འབྱམས་པ་རབ་འབྱམས་པ་མ་གཏོགས་འབུམ་རམས་པ་ཡིན་པ་ཧ་གོ་གི་མི་འདུག་དེ་རིམ་པ་འདྲ་པོ་དེ་བོ་ཧྲེང་ཧྲོ་ཧྲེང་ཡོད་རེད་པ། དེ་ཁོས་ཧ་གོ་གི་མི་འདུག་གཅིག་གཉིས་ཀྱིས་སློབ་གྲྭ་ཆེན་པོའི་དགེ་རྒན་དང་རབ་འབྱམས་པ་ཟེར་ཡ་དེ་གཅིག་བོད་ཡིག་ཚོ་ཚར་དུས་ཚང་མ་ཡོང་མ་དེ་ཤེས་མཁན་ཐམས་ཅད་མཁྱེན་པ་རེད་དྲན་གི་འདུག་བ། དེ་གནད་འགག་དེ་ཧ་གོ་གི་མི་འདུག་ཁོ་ཡོད་མ་རེད། ཁོ་རང་ཚོ་ནི་སློབ་གྲྭ་ཆུང་ཆུང་དུ་བསྟན་ཡོད་མ་རེད། ཤོག་ཤོག་དུ་མེད་པའི་ཡ་དེ་ཧ་གོ་གི་མ་རེད། ཁོ་མེད། ཡིན་ན་མ་ཤེས་ན་མ་ཤེས་ས་བསྡད་ན་དགའ་གི་རེད་མ་གཏོགས། སྐད་ཆ་བཤད་ཚར་དུས་དེ་ལ་ནང་ཆ་ཆ་སོང་སྟེང་ལས་ཡན་ཏན་མེད་པ་དེ་ཧ་གོ་ཡོང་གི་འདུག་ཨ། སློབ་གྲྭ་དགེ་རྒན་ཟེར་ཡ་དེ་རྒན་པ་ནང་གི་མཁན་པོ་ཡིན་ཟེར། སློབ་ཚན་བཅས་ན་ཚང་མ་དེ་ཨ་ནི་བཤད་གྲྭ་གཅིག་གི་ནང་ལ་དགེ་རྒན་གཅིག་གིས་ཁྲིད། དགེ་རྒན་གཅིག་མང་ན་གཉིས་ཀྱི་མཁན་པོ་གཉིས་ཀྱིས་ཁྲིད་ལ་བསྡད་ཡོད་རེད་པ། དེ་འདྲ་སློབ་གྲྭ་ནང་ཡོད་མ་རེད། ང་ཚོ་འཛིན་གྲྭ་གཅིག་ལ་མི་15་20་བྱས་ན་དགེ་རྒན་80་85་ཡོད་རེད། ཆེད་ལས་རེ་རེ་ལ་དགེ་རྒན་རེ་གི་མ་གཏོགས་ཁྲིད་ཐུབ་ཀྱི་ཡོད་མ་རེད། དེ་ཆོག་གི་ཡོད་མ་རེད། དཔེར་ན་སྐད་ཡིག་ཁྲིད་མཁན། རྩོམ་རིག་ཁྲིད་མཁན། སྙན་ངག་ཁྲིད་མཁན། ཨ་ནི་ལོ་རྒྱུས་ཁྲིད་མཁན། ཆོས་ལུགས་ཁྲིད་མཁན། ཨ་ནི་ཚན་རིག་གི་སྐོར་བྱས་ན་རྫས་འགྱུར་རྩིས་རིག་དེ་ཚོ་ཁྲིད་མཁན་ཁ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 ་དགེ་རྒན་རེད་མ་གཏོགས། མི་གཅིག་གིས་ཐམས་ཅད་མཁྱེན་པ་ཞིག་རྒན་པ་ནང་ཁྲིད་དེ་འདྲ་ཞིག་ཁྲིད་ཆོག་གི་ཡོད་མ་རེད། དེ་འདྲ་ཁྲིད་ན་ཨ་ནི་ཤེས་ཡོད་ཤེས་གི་མ་རེད། རྒན་པ་ནང་དེ་ཧ་ལམ་ཤེས་ན་མ་ཤེས་ན་ངས་ཤེས་ད་ཡས་ཆེན་པོ་ཟེར་གཟན་ཤང་ཅིག་ཡོད་ཅན་ཟེར་དེ་ཐམས་ཅད་མཁྱེན་པ་ཆགས་ཚར་རེད་པ། དེའི་ཤན་དེ་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལ་དཔེར་ན་གསོ་བ་རིག་པ་འདྲ་པོ་ཡིན་ན་བོད་ཀྱི་སྨན་པ་རེད་ཟེར་ཏེ་མགོ་སྐྲ་རྩེ་མན་ཆད་དང་རྐང་སེན་རྩེ་ཡན་ཆད་ཐམས་ཅད་གཅོད་ཀྱི་ཡོད་རེད། གཅོད་ཐུབ་མདོག་ཁ་གི་ཡོད་རེད། དེ་ད་ལྟའི་གནའ་སྔ་མོ་ང་ཚོ་ཆ་རྐྱེན་མེད་བསྡད་པའི་སྐབས་ཀྱི་ལས་སྟངས་རེད་མ་གཏོགས། དེང་སང་འཛམ་བུ་གླིང་གི་སྨན་པ་གི་ནང་ལ་མགོ་ཚང་མ་མགོ་ལུས་རྐང་གསུམ་ཚང་མ་གཅོད་ཐུབ་མཁན་གྱི་སྨན་པ་ཡོད་མ་རེད། ཨ་ནི་གློ་བ་གི་སྨན་པ། མཆིན་པ་གི་སྨན་པ། དེ་སྔ་སྣེ་རུ་སོ་སོ་ཡན་ལག་སོ་སོ་གི་སྨན་པ་ཁ་ཁ་ཡོད་པ་རེད། བོད་གསོ་བ་རིག་པ་ནང་ལ་གནའ་སྔ་མོ་ནས་དེ་ལབ་གི་ཡོད་པ་རེད། ལུས་དང་བྱིས་པ་མོ་ནད་དེ་མཚན་དུས་རྒས་དང་རོ་རྩ་བ་ཟེར་སྡེ་ཚན་སོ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 ་ཕྱེ་ཡོད་པ་རེད། ང་ཚོ་ཆ་རྐྱེན་མ་འཛོམས་པ་རེད། དཔེར་ན་ད་ལྟ་མགོ་གཅིག་པུ་ལ་སྐད་ཅིག་ཏུ་ཁུ་ཆང་ཡིད་སེམས་ཟེར་མི་འདྲ། གཡས་འཁོར་ཡིད་སེམས་ཟེར་མི་འདྲ། འོད་འཁོར་ཡིད་སེམས་ཟེར་མི་འདྲ། སྣ་གཅོད་མཁན། ཁ་གཅོད་མཁན། མྱིག་གཅོད་མཁན། རྣ་ཅོག་གཅོད་མཁན་ཁ་ཁ་ཡོད་རེད་མ་གཏོགས་སྨན་པ་གཅིག་གིས་ཚང་མ་གཅོད་ཐུབ་ཀྱི་ཡོད་མ་རེད་དེ། དེའི་གནད་འགག་དེ་ཨ་ནི་ང་དེ་ཚོ་ཐམས་ཅད་མཁྱེན་པ་འཁྲབ་མཁན་བླ་ལོག་དེ་ཚོ་ཧ་མི་གོ། ཁོ་རང་ཚོ་དེ་གཅིག་པ་རེད་དྲན་ལ། སློབ་གྲྭ་ཆེན་པོའི་དགེ་རྒན་ཡིན་ན་ཚང་མ་བཤད་དགོས་བྱུང་ན་ཁག་གི་འདུག་ཨོ་སློབ་གྲྭ་ཆེན་པོའི་དགེ་རྒན་དེ་ཚོ་གི་སྤྱི་ཚོགས་རིག་པ་བཤད་ཀྱི་མི་འདུག་དཔལ་འབྱོར་རིག་པ་དེ་ཚོ་ཅིག་བཟོ་ན་ཕན་ཐོགས་ཀྱི་རེད་ཟེར། ཡོད་རེད། ཕན་ཐོགས་ལ་སུ་གི་ཡིན་ན་ཤེས་ཀྱི་རེད་དེ། དཔལ་འབྱོར་གྱི་ཆེད་ལས་མེད། སྤྱི་ཚོགས་ཀྱི་ཆེད་ལས་མེད་ན་དེ་ཚོ་བཟོ་ཤེས་ཀྱི་མ་རེད། བཟོ་གི་ཡོད་མ་རེད། ཤེས་ལ་མ་ཤེས་ལ་བྱས་ན་ནི་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་ཟེར་ཏེ། ཨ་ནི་རང་མགོ་སྐོར། རང་གི་གཞན་མགོ་སྐོར་བཟོ་གི་མ་རེད་པ། ད་སློབ་གྲྭ་གི་ཆེད་ལས་ཟེར་དེ་ག་རེ་ཟེར་ན། དང་པོ་རྩ་ཡིག་གི་ཆ་ནས་བྱས་ན་ཚན་རིག་གི་དང་རྩོམ་རིག་ཟེར་གཉིས་ཡོད་རེད། ག་ན་ཝིན་ཁོ་ལི་ཁོ། དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་ནི་ཆེད་ལས་བརྒྱ་རེ་སོར་ཆགས་འོང་གི་ཡོད་རེད། དཔེར་ན་ང་ཚོ་བོད་ཀྱི་སྐད་ཡིག་གཅིག་པུ། སྐད་ཡིག་ཚན་ཁག་གཅིག་པུ་གཅིག་དང་དེའི་ནང་ལ་ཆེད་ལས་ཡང་ཨ་ནི་རབ་འབྱམས་པ་བོད་ཡིག་བཟོ་ཡི་སློབ་གྲྭ་ཐོན་ཡིན་ན། རབ་འབྱམས་པ་གི་ནང་ལ་སྐད་ཡིག་གི་དབྱེ་བ་རེད། རྩོམ་རིག་གི་དབྱེ་བ་རེད། དེ་ནས་སྙན་ངག་གི་དབྱེ་བ་རེད། ལོ་རྒྱུས་ཀྱི་དབྱེ་བ་རེད། ཆོས་ལུགས་ཀྱི་དབྱེ་བ་རེད། སྐད་སྒྱུར་གྱི་དབྱེ་བ་རེད། འོ་ད་དེ་ལ་ད་རུང་རྣམ་པ་སྣ་ཚོགས་མང་པོ་ཡོད་རེད། གཅིག་པ་སི་ཁུ་ཚ་དེ་ཚང་མ་བཟོ་ཆོག་གི་ཡོད་མ་རེད། སྐད་ཡིག་ཡིན་ན་ཨ་ནི་རྩོམ་རིག་ཤེས་ཀྱི་མ་རེད། རྩོམ་རིག་ཡིན་ན་ལོ་རྒྱུས་ཤེས་ཐུབ་ཀྱི་མ་རེད། ལོ་རྒྱུས་ཤེས་མཁན་ཡིན་ན་ཆོས་ལུགས་ཤེས་ཀྱི་ཡོད་མ་རེད། ཅི་ཡང་མི་ཤེས་ལ་དུ་མ་རེད། བླ་མ་ནང་གི་གཏོང་བྱས་ཐམས་ཅད་མཁྱེན་པ་འཁྲབ་བསྡད་ན་དུ་ཆོག་གི་ཡོད་རེད། ངའི་ཆེད་ལས་དེ་མ་རེད་པ། ཆེད་སྦྱོང་དེ་མ་རེད་པ། དེ་ཐམས་ཅད་མཁྱེན་པ་འཁྲབ་ཀྱི་ཡོད་མ་རེད། ལུགས་སྲོལ་ཡོད་མ་རེད། སློབ་གྲྭ་གི་དགེ་རྒན་ཡིན་ན་ཨ་ནི་དགོན་པ་ཅིག་གི་ནང་ཅིག་འདུག་ཨ་ནི་མཁན་པོ་ཅིག་གིས་ཚང་མ་ཡོང་མ་དེ་རྩ། མདོ་དེ་གི་བརླག་སྔགས་དེ་གི་བརླག་བྱ་རྒྱུད་བཤད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་དབུ་ཕར་མདོ་སྡེ་ཚང་མ་དེ་གཅིག་གི་བརླག་དེ་ཨ་ནི་མཁས་པ་མི་ཡོང་པའི་རྒྱུ་མཚན་དེ་རེད། དེ་ཨ་ནི་རྒན་པའི་ནང་ལ་མཁས་པ་མ་འོང་ན་དྲག་ལ་རེད། མ་ཤེས་ན་གཟན་ཁང་གྱེན་འགྲོ་དེ་དེ་ཤེས་ནོ་ཁ་མི་སེར་གི་ད་འོ་ཤེས་ཚར་ལ་རེད། མཁན་པོ་རེད་ཅིག་ཟེར་དུས་དེ་མི་ཏག་ཏག་ཆོག་ལ་རེད། ང་ཚོ་སློབ་གྲྭ་ནང་སྦྱོང་དགོས་ཟེར་ཏེ་སྤྱི་ཚོགས་སྟེང་ལས་ཀ་བྱེད་ཐུབ་ཀྱི་དགོས་ཀྱི་རེད། ཨ་ནི་བྱེད་ཐུབ་ཀྱི་མ་རེད་པ། བྱས་ཙང་ཆེད་ལས་རེ་རེ་ཁ་མ་གཏོགས་ཕྲ་ཞིང་ཞིབ་པ་དེ་མ་གཏོགས་གཅིག་གི་ཐམས་ཅད་མཁྱེན་པ་ཡོད་མ་རེད། སློབ་གྲྭ་ཆེན་པོའི་དགེ་རྒན་ཟེར་ཡ་དེ་ལ། སྤྱི་ཚོགས་རིག་པ་བསླབ་མཁན་དཔལ་འབྱོར་རིག་པ་བསླབ་མཁན་ཡིན་ན་བཤད་ཀྱི་རེད། བཟོ་གི་རེད། ཡིག་ཆ་བཟོ་གི་རེད། དེ་ཡོད་མ་རེད། ང་ཚོ་བོད་ལ་དེ་མང་པོ་ཡོད་མ་རེད་པ། ང་ཚོ་མང་ཆེ་བ་དགེ་རྒན་དེ་སྐད་ཡིག་རེད། ཨ་ནི་རྩོམ་རིག་རེད། སྙན་ངག་རེད། ལོ་རྒྱུས་རེད། དེ་འདྲ་པོ་མ་གཏོགས་ལས་མང་པོ་ཡོད་མ་རེད། དེ་བསླབ་མཁན་དེ་ཚོ་རང་རང་སོ་སོ་གི་ལས་ཀ་ལས་བསྡད་ཀྱི་ཡོད་རེད། དེ་ཁྱོད་ཀྱིས་ཨ་ནི་ཤེས་མཁན་ཡིན་ན་ཕན་བདེ་ཤེས་མཁན་ཕན་བདེ་འགའ་བཟོ་གི་མི་འདུག་ཟེར། འགའ་ར་ཡིན་ན་འགའ་ར་ཕན་བདེ་གི་ཤེས་མཁན་བཟོ་གི་མི་འདུག་ཟེར་བཤད་བཤད་གཏོང་ལ་དེ་གཅིག་པ་རེད། དེ་ཤེས་མཁན་གྱིས་བཤད་མ་རེད། འགའ་ར་གིས་བཤད་མ་རེད། བཤད་མཁན་ཁོ་རང་ལ་ཡོན་ཏན་མེད། གནས་ཚུལ་ཧ་མ་གོ་བ་དེ་བཤད་རེད་མ་གཏོགས་ཤེས་མཁན་གྱིས་ཤེས་མཁན་བཟོ་གི་རེད། འགའ་ར་གིས་འགའ་ར་བཟོ་གི་རེད་པ། འོ་དེ་དང་གཅིག་པ་རེད། དགེ་རྒན་གཅིག་གིས་ཚང་མ་ཡོང་བ་བཟོ་ཐུབ་གི་མ་རེད། ཨ་ནི། གནད་འགག་དེ་མཐོང་ཡོང་དུས་གང་ཡང་མི་ཤེས་ལ་ཨ་ནི་ཐམས་ཅད་མཁྱེན་པ་ཁྲ་སྤྱི་ཚོགས་ཀྱི་སྟེང་ལ་རྙོག་དྲ་བཟོས་ཏེ་དངོས་གནས་བཤད་ན་ཁོ་རང་གི་དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་ན་སྤྱི་ཚོགས་སྟེང་ལ་རྙོག་དྲ་བྱས་སློབ་གྲྭ་ཆེན་པོ་དུ་ཨ་ནི་དགེ་རྒན་དེ་ཚོ་ལ་ཅིག་ཡོན་ཏན་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་བཟོ་གི་དམིགས་ཡུལ་དེ་རེད་འདུག་བ། ད་ལྟ་ཁོ་ཚོས་བླ་ལོག་གྲྭ་ལོག་ཁག་ཅིག་དེ་དགེ་རྒན་དང་ལྷག་པར་ཅན་དུ་ལ་སློབ་གྲྭ་ཆེན་པོ་དེ་ཚོ་ལ་དཔེ་མཐོང་ཆུང་ཞིག་བཤད་བསྡད་ཀྱི་འདུག་རྒྱུ་མཚན་ག་རེ་རེད། སློབ་གྲྭ་ཆེན་པོ་ནས་ཐོན་ཚར་དུས་ཡོན་ཏན་ཡོད་རེད། འཇོན་ཐང་ཡོད་རེད། བླ་ལོག་གྲྭ་ལོག་ཁོ་རང་ཚོ་འདྲ་པོ་དེ་ལ་བརྩི་བཀུར་བྱེད་ཀྱི་མ་རེད། ཁས་ལེན་གྱི་མ་རེད། ཨ་ནི་ཁོ་ཚོ་གི་རྐུ་ལྕག་ཤོར་འགྲོ་གི་ཡོད་རེད། བྱས་ཙང་རྟག་པར་དུ་ད་ལྟ་དེ་དང་དེ་ལྟ་བུ་གི་ད་བླ་ལོག་གྲྭ་ལོག་དེ་ཚོ་གི་སློབ་གྲྭ་ཆེན་པོ་ལ་བཤད་བཤད་གཏོང་ནི་མང་ཆེ་བ་དེ་ཁམས་ཕྱོགས་ང་ཚོ་ཡར་སེ་ཉིན་རེ་སློབ་གྲྭ་ཆེན་པོ་ལ་བཤད་བཤད་གཏོང་འདུག་མཁན་དུ། དེ་བཤད་བཤད་གཏོང་བསྡད་རྒྱུ་དེ་གི་གཙོ་བོ་དེ་ག་རེ་རེད་ཟེར་དུས། ད་སློབ་གྲྭ་ཆེན་པོ་དེ་ལ་ཕྲག་དོག་བྱེད་བསྡད་ཀྱི་ཡོད་རེད། འོ་བྱས་ཙང་ཨ་ནི་དེ་སྤྱི་ཚོགས་སྟེང་ལ་དེ་གནས་ཚུལ་དེ་ཤེས་ན་ཡག་པོ་ཅིག་འདུག་ཁོ་ཚོས་སྐད་ཆ་བཤད་རྒྱུ་དེ་བདེན་པ་མ་རེད་ཟེར་གྱི་ཡོད། ངས་བདེན་པ་རེད་ངས་མི་གི་ཁྱོད་རང་ཚོ་ཡག་པོ་ཅིག་བལྟས། ངས་ཟེར་ཡ་དེ་ལ་ཨ་ནི་དགེ་རྒན་ཟེར་ཡ་དེ་ཐམས་ཅད་མཁྱེན་པ་མ་རེད། འབུམ་རམས་པ་རབ་འབྱམས་པ་ཟེར་ཡ་དེ་ཐམས་ཅད་མཁྱེན་པ་མ་རེད། རྒྱ་གི་ཟེར་ན་专家ཟེར་གྱི་འདུག་བ། སྣེ་གཅིག་གི་སྟེང་ལ་ཨ་ནི་མཁས་པ་ཆེན་པོ། ཆེད་དུ་མཁས་པ། ཆེད་རམས་པ། ཆེད་མཁས་པ་ཟེར་ཡ་དེ་རེད། དེ་ཚང་མས་ཧ་གོ་བ་གྱིས། ཁོས་གི་སྐད་ཆ་བཤད་རྒྱུ་དེ་ལ་ཁ་བྱང་ལ་ག་རེ་རྒྱག་ཟེར་དུས་སློབ་གྲྭ་ཆེན་པོའི་དགེ་རྒན་དང་རབ་འབྱམས་པ་རྣམས་ལ་རེ་བ་བསྟན་པ་ཟེར་ཡ་གི་ཁ་བྱང་ཅིག་རྒྱག་ཨ་ནི་ཁ་བྱང་དེ་གི་ཁོ་རང་གི་ནང་གི་ཨ་ནི་ཡོན་ཏན་མེད་པ་དེ་ཕྱིར་བསྟན་ཏེ་དེ་འདྲ་ཅིག་བྱས་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།